ལེའུ་ལྔ་པ། འགོག་བདེན་དང་རིགས། ད་ང་ཚོ་རྩ་བའི་བརྗོད་གཞིའི་ཐོག་ལོག་རྒྱུ་ཡིན། དེ་དག་ཉིན་རེའི་ཉམས་ལེན་ནང་འབྲེལ་བ་མེད་པ་ལྟ་བུར་སྣང་ཡང་། ནང་པའི་ཆོས་ཀྱི་སྤྱིའི་ཁོག་རོབ་ཙམ་ཤེས་པ་ལ། བརྗོད་གཞི་དེ་དག་ངེས་པར་དུ་ཤེས་དགོས་པ་ཡིན། སྤྱིར་ཉིན་རེའི་ཉམས་ལེན་ནང་དུ་བརྗོད་གཞི་འདི་རིགས་ཁ་ཤས་མཁོ་གི་མེད་ན་ཡང་། ནང་པའི་ཆོས་ཕྱོགས་སུ་འགྲོ་མིན་གྱི་གནས་ལུགས་ཤེས་པ་ལ་དེ་དག་ཤེས་དགོས་པ་ཡིན། འགོག་བདེན། ཁ་ཉིན་འཕགས་པའི་བདེན་པ་བཞིའི་ནང་ནས་སྡུག་བདེན་གྱི་རང་བཞིན་བཤད་པ་དང་། ཁ་སང་གཙོ་བོ་ཀུན་འབྱུང་བདེན་པའི་སྐོར་བཤད་པ་རེད། དེ་རིང་འགོག་བདེན་དང་དེའི་རྒྱུ་ལམ་བདེན་གྱི་སྐོར་བཤད་རྒྱུ་ཡིན། སྔོན་ལ་ཁ་སང་བརྗོད་པ་བཞིན། རེས་འགའ་སྐྱེ་བའི་རྟགས་ལས་རྒྱུ་ཡོད་སྒྲུབ་པ་དང་། ཀུན་འབྱུང་ངོ་ཤེས་པའི་ཐོག་ནས་འཁོར་བའི་རྩ་བ་མ་རིག་པ་དེ་ར་འཕྲོད། འདིར་ཞེ་སྡང་དང་འདོད་ཆགས་རྣམས་ཇི་ལྟར་སྐྱེ་གི་ཡོད་པའི་ཐོག་གྲོས་བསྡུར་མང་ཙམ་བྱ་རྒྱུ་ཡིན། ང་ཚོ་མི་ཞིག་ལ་ཁོང་ཁྲོ་ལངས་དུས། ཡུལ་དེ་སྣང་ཚུལ་གང་འདྲ་ཞིག་སྣང་གི་འདུག་པ་དང་། ཁོས་ང་ལ་གནོད་པ་བྱས་པ་རྒྱུ་མཚན་དུ་བྱས་ནས་ཁྲོ་དུས། གནོད་པ་བྱེད་ཡུལ་གྱི་ང་དེ་གང་འདྲ་ཞིག་སྣང་གི་འདུག་སྐབས་དེ་དུས་ང་ཚོར་གནོད་པ་བྱེད་ཡུལ་གྱི་ང་དང་གནོད་པ་བྱེད་མཁན་གྱི་དགྲ་བོ་གཉིས་ཀ་ཚུགས་ཐུབ་དང་རང་དབང་བར་སྣང་གི་ཡོད། འདི་འདྲའི་བདག་དང་གནོད་པ་སྐྱེལ་མཁན་གྱི་དགྲ་བདེན་གྲུབ་ཏུ་སྣང་ཞིང་། སྣང་བ་ལྟར་དུ་ཞེན་པའི་བློ་དེས་ཕ་རོལ་པོར་གནོད་སེམས་སྐྱེལ་ཡོང་གི་ཡོད། ཁོ་ཞེས་པ་འདི་ལུས་ལ་ཟེར་གྱི་ཡོད་དམ། ཡང་ན་ཁོ་ཡི་སེམས་ལ་ཟེར་གྱི་ཡོད་ཅེས་དྲིས་ན། སྔོན་གྱི་ཁོང་ཁྲོ་སྐྱེ་སའི་ཡུལ་ཚུགས་ཐུབ་པ་དེ་དང་། བདག་ཚུགས་ཐུབ་པ་དེ་གཉིས་བཤིག་ནས། སྔོན་གྱི་ཁོང་ཁྲོ་དེ་ཁ་སྐྱེས་པ་ལྟ་བུ་ཆགས་ཀྱི་ཡོད། དེ་འདྲ་ཞིག་ཡོང་གི་འདུག་གམ་མི་འདུག་བསམ་བློ་ཞིག་ཐོངས་དང་། ད་ལྟ་ང་ཚོས་ཡག་པོ་ཞིག་བཤད་མི་ཐུབ་ཀྱང་། དྲི་མ་ཕྲན་བུ་ཚོར་ཐུབ་པ་ཞིག་ཡོང་། ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེ་བའི་སྐབས་ལ། ཡུལ་བདེན་གྲུབ་ཏུ་འཛིན་པའི་འཛིན་པས་རོགས་བྱེད་ཀྱི་ཡོད་པ་ཕྱིར་རོབ་ཙམ་ཞིག་བསྟན་ཐུབ་ཀྱི་རེད། ཆོས་རྣམས་ཀྱི་གནས་ཚུལ་ག་འདྲ་ཞིག་ཡིན་ནམ་ཞེ་ན། དེ་ནི་སྟོང་པ་ཉིད་ཀྱི་རང་བཞིན་ཡིན། དེའི་སྐོར་རྗེས་སུ་ཐོན་རྒྱུ་ཡིན། ཆགས་སྡང་གི་བློ་འདི་རྣམས་རྩ་བའི་སེམས་དང་འབྲལ་དུ་མི་རུང་བ་ཞིག་ཡིན་ན། ཇི་སྲིད་ང་ཚོའི་རྩ་བའི་སེམས་མངོན་དུ་གྱུར་ཕྱིན་ཆད། བློ་ངན་པ་འདིའི་རིགས་མངོན་དུ་གྱུར་དགོས་པ་ཞིག་ཡིན། འོན་ཀྱང་དེ་ལྟར་མིན་པ་གསལ་པོ་ཤེས་ཐུབ། ད་ལྟའི་གནས་སྐབས་ལ་ཁང་པ་འདིའི་ནང་གི་མི་གཅིག་ལའང་ཁོང་ཁྲོ་མེད་པ་ལྟ་བུ་འདུག་ང་རང་གི་རྩ་བའི་སེམས་ལྟ་བུ་ཆ་བཞག་ན། ད་ལྟའི་གནས་སྐབས་ལ་བསམ་བློ་གཏོང་བ་དང་སྐད་ཆ་བཤད་པའི་ལས་བྱེད་ཀྱི་ཡོད་པ་དང་། ཁྱེད་རང་ཚོའི་རྩ་བའི་སེམས་ལ་ཆ་བཞག་ན། བློ་རྩེ་གཅིག་ཏུ་བསྒྲིམས་ནས་ཆོས་ཉན་པའི་ལས་བྱེད་ཀྱི་ཡོད་པས་ཁོང་ཁྲོ་མངོན་དུ་གྱུར་མེད། དེས་ཆགས་སྡང་ལྟ་བུའི་བློ་ངན་གྱི་རིགས་རྣམས་ཀྱང་རྩ་བའི་སེམས་དང་འབྲལ་རུང་ཡིན་པ་བསྟན་གྱི་ཡོད། ང་རང་ཚོའི་སེམས་ནང་ཆགས་སྡང་ལྟ་བུའི་བློ་ཡི་རིགས་གཅིག་དང་། འདོད་ཆུང་ཆོག་ཤེས་དང་བྱམས་སྙིང་རྗེ་ལྟ་བུའི་བློ་ཡི་རིགས་གཅིག་སྟེ་གཉིས་ཡོད། ཡུལ་གཅིག་ལ་དམིགས་ནས་དུས་གཅིག་ལ་ཆགས་སྡང་མཉམ་དུ་ཡོང་གི་མེད་ཀྱང་། དུས་སྔ་ཕྱི་བྱས་ནས་ཡོང་གི་རེད། དཔེར་ན། དེ་རིང་གི་དགྲ་བོ་སང་ཉིན་གཉེན་དུ་འགྱུར་བ་དང་། རྒྱལ་སྤྱིའི་ཆབ་སྲིད་ནང་དེ་ལྟར་མང་པོ་ཡོང་བ་མ་ཟད། སྒེར་གྱི་གནས་ཚུལ་ལའང་དེ་ལྟར་རྟག་ཏུ་ཡོང་གི་ཡོད། བློ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན། གཅིག་ཤུགས་ཆེ་རུ་ཕྱིན་པ་དང་གཅིག་ཤོས་གནས་མི་ཐུབ། དཔེར་ན། མི་ཞིག་དམག་མིར་ཞུགས་ཏེ་དམག་འཐབ་བྱེད་མྱོང་བ་ཞིག་ཡིན་ན། ཁོར་ཡུག་གི་དབང་གིས་དགྲ་བོ་ཇི་ལྟར་གསོད་དགོས་པ་དང་། གཏོར་བཤིག་ཇི་ལྟར་གཏོང་དགོས་པ་ལ་སོགས་པའི་བསམ་པ་ཇུས་ངན་ལ་ གོམས་འདྲིས་བྱས་པའི་དབང་གིས། རྗེས་སུ་མི་དེ་མི་སེར་དཀྱུས་མའི་ནང་དུ་ལོག་སྟེ། མི་ཚེ་སྐྱེལ་བའི་སྐབས་ལ་ཡང་ཕྲན་བུའི་སེམས་རྒྱུད་རྩུབ་པ་ཡོད་པའི་མཐོང་ཚུལ་ཡོང་གི་ཡོད། གང་ཡིན་ཞེ་ན། མི་དེ་ཞེ་སྡང་གི་ཕྱོགས་ལ་གོམས་པའི་དབང་གིས་ཡིན། ཡང་ཕྱོགས་གཞན་ལ་རྟག་པར་ཁོང་ཁྲོ་ཡོང་བའི་གཞི་རྩ་མེད་ཅིང་། བྱམས་བརྩེའི་སེམས་ཀྱི་ཐོག་ལ་གོམས་འདྲིས་ཆེན་པོ་ཡོད་པ་ཞིག་ཡིན་ན། ཕྱོགས་གཞན་ཁོང་ཁྲོ་དེ་ཡང་ཆུང་དུ་འགྲོ་བ་ཡིན། བློ་དེ་གཉིས་ནི་གནོད་བྱ་གནོད་བྱེད་ཡིན། བྱམས་པ་དང་སྙིང་རྗེ་ལྟ་བུའི་བློ་ཡི་རིགས་ལ་རྒྱབ་རྟེན་ཚད་མ་ཡོད་པས། བདེན་འཛིན་གྱི་གྲོགས་བྱེད་མི་དགོས་ཀྱང་། ད་ལྟ་སྟོང་ཉིད་ཀྱི་གོ་བ་མེད་པའམ། སྟོང་ཉིད་མ་རྟོགས་པའི་མི་མང་པོ་ཞིག་ལ་སྙིང་རྗེ་སྐྱེ་ཡོང་དུས། བདེན་འཛིན་གྱི་གྲོགས་བྱས་པའི་སྙིང་རྗེ་ཕལ་ཆེར་ཡོང་སྲིད། ཡིན་ན་ཡང་སྤྱིར་བཏང་དགེ་བའི་བློ་ལ་འདི་དགོས་ཀྱི་མེད། སྡིག་པའི་བློ་ཁོང་ཁྲོ་དང་ང་རྒྱལ་སོགས་ནི་རྒྱབ་རྟེན་བདེན་འཛིན་ལ་གྲོགས་གཅོག་གི་ཡོད། དེར་བརྟེན་འཛིན་པ་མེད་ན་ཆགས་སྡང་ཡང་ཡོང་མ་ཐུབ་པ་ཡིན། ཆགས་སྡང་གི་ལྡོག་ཕྱོགས་ཀྱི་བློ་ཡི་རིགས་རྣམས་བདེན་འཛིན་མེད་ནའང་སྐྱེ་ཐུབ་པ་ཡིན། བདེན་འཛིན་ནི་སྔོན་དུ་བཤད་པ་བཞིན་ཕྱིན་ཅི་ལོག་གི་བློ་ཞིག་ཡིན་ཞིང་། དེའི་ཞེན་ཡུལ་ཐ་སྙད་དུ་ཡང་མ་གྲུབ་པ་ཡིན། དམིགས་པ་གཅིག་ལ་དམིགས་ནས་བདག་འཛིན་དང་འཛིན་སྟངས་དངོས་འགལ་དུ་ཡོད་པའི་བློ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན། རང་བཞིན་མེད་པ་ལ་བརྟག་དཔྱད་བྱས་ན་གསལ་དུ་གསལ་དུ་འགྲོ་རྒྱུ་ཡོད་པའི་ཚད་མའི་རྒྱབ་རྟེན་ཡོད་པ་ཞིག་ཡིན། བདེན་གྲུབ་ཀྱི་ཕྱོགས་སུ་བློ་གོམས་པའི་དབང་གིས་ཨུ་ཚུགས་རྒྱབ་རྒྱུ་མ་གཏོགས་རྒྱུ་མཚན་གང་ཡང་མེད། དེར་བརྟེན་བདེན་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་འདི་གནོད་བྱ་གནོད་བྱེད་ཡིན་པའི་ཐོག་ལ། བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་རྟེན་ཚད་མ་ཡོད་པས། བདག་མེད་རྟོགས་པའི་ཤེས་རབ་ལ་གོམས་ན། དེའི་རྒྱབ་འགལ་བདེན་འཛིན་དེ་ཤུགས་ཆུང་དུ་འགྲོ་གི་ཡོད། དེ་འདྲའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་བློ་ཡི་ཡོན་ཏན་གྱི་རིགས་རྣམས་ནི། བདག་མེད་རྟོགས་པའི་ཤེས་རབ་དང་སྙིང་རྗེ་གི་རིགས་རྣམས་བློ་ལ་བརྟེན་པའི་ཡོན་ཏན་ཡིན། བློ་ལ་བརྟེན་པའི་ཡོན་ཏན་ཡིན་པས་བློ་ཡི་རྒྱུན་དེ་བརྟེན་པ་ཡིན། བརྟེན་བརྟེན། གོམས་པར་བྱས་ཟིན། འབད་རྩོལ་བསྐྱར་མ་ལ་མི་ལྟོས་པའི་སེམས་ཀྱི་རྒྱུད་ཀྱི་ཆོས་ཡིན་པའི་ཕྱིར། དེ་ནི་ཤུགས་ཇེ་ཆེ་དང་གོམས་པ་མཐའ་མེད་པ་ཞིག་ཡིན་པ་ཤེས་ཡོད། དཔེར་ན། ལུས་ཀྱི་རྡོག་ཁྲེས་འཁྱེར་བ་ཞིག་ཡིན་ན། ལུས་རང་ཉིད་རྟེན་རགས་པ་ཡིན་པས། དེས་རྡོག་ཁྲེས་འཁྱེར་བ་ལ་ཡང་མཐའ་ཡོད་པ་ལས་མཐའ་མེད་པ་ཞིག་འཁྱེར་མི་ཐུབ་པ་ཡིན། གནམ་གྲུའི་ནང་མཆོང་རྒྱག་རྒྱུ་དང་ཆུ་བསྐོལ་རྒྱུ་ལ་ཆ་བཞག་སྟེ། ཆུ་བསྐོལ་དྲགས་ན་ཆུ་སྐམ་རྒྱུ་དང་མཆོང་བརྒྱབ་པ་ལ་གང་འཚམ་གྱི་མཐའ་ཞིག་ཡོད་པ་གསུངས་ཡོད། སེམས་ལ་དཔེར་ན་ང་རང་ཚོས་ཆོས་དང་དེ་མིན་སྤྱི་བཏང་གི་སློབ་སྦྱོང་བྱ་རྒྱུར་ཆ་བཞག་ན། མི་ཚེའི་མ་འདང་པ་ལ་སོགས་པའི་གནས་སྟངས་འོག་མ་གཏོགས། ཤེས་པའི་ཆ་ནས་ཀླད་པའི་ནང་ཆུད་ཀྱི་མི་འདུག་ཟེར་བ་ཞིག་མེད། དཔེར་ན། ཚིག་ས་ཡ་དུང་ཕྱུར་མང་པོ་ཞིག་སྦྱངས་ཀྱང་། ཤེས་པས་ཟིན་ཐུབ་ཀྱི་ཡོད། འདིས་ཤེས་པ་ནི་རྟེན་བརྟེན་པ་ཡིན་པ་བསྟན་གྱི་ཡོད། ཁ་སང་ངས་མི་ཞིག་ལ་བསྟན་བཤིག་ཆུང་ཆུང་ཞིག་བསླངས་པ་ཡིན། ཀླད་པའི་རྡུལ་ཕྲན་གྱིས་གློག་ཀླད་བཞིན་དུ་གནས་ཚུལ་འཛིན་གྱི་ཡོད་ན། ཡོན་ཏན་ཡོད་པ་དེ་ཚོའི་མགོ་ཆེ་རུ་ཆེ་རུ་འགྲོ་དགོས་ཀྱི་ཡོད་པ་རེད་ཅེས་བཤད་པ་ཡིན། རྒྱུ་མཚན་འདིའི་ཐོག་ནས་གོམས་པ་མཐའ་མེད་དུ་འཕེལ་བ་དང་། བདེན་འཛིན་ཟད་རུང་བཤད་པ་རེད། བདེན་འཛིན་ཟད་པས་དེས་བསྐྱེད་པའི་ཉོན་མོངས་ཀྱི་རིགས་རྣམས་འགག། དེ་བཞིན་འདུས་བྱས་ཀྱི་ལས་འདྲེན་བྱེད་ཀྱི་མ་རིག་པ་འགགས་པས་ལས་དེ་ཡང་འགག་ཡོང་གི་ཡོད། ཀུན་ནས་སློང་བྱེད་ཀྱི་མ་རིག་པ་དང་། འདུས་བྱས་ཀྱི་ལས་འགགས་པས་ལས་དེའི་འབྲས་བུ་རྣམ་སྨིན་རྣམས་འགག་འགྲོ་བ་ཡིན། དེར་བརྟེན་འཕགས་པའི་བདེན་པ་བཞིའི་གསུམ་པ་འགོག་བདེན་སླེབས་པ་ཡིན།